འོ། ཐོག་མར་གྱི་ཆ་ལ་གཞན་ཕན་བཤད་སྒྲུབ་གླིང་གཟིགས་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ད་དེ་རིང་དེ་ནས་གུས་པས་ཀྱི་ད་དེ་རིང་རྣམ་པ་ཚོ་ལ་ནི་གཙོ་བོ་ད་ག་རེ་བྱས་ནས་དེ་རིང་འདི་བི་ཌིའོ་གཙོ་བོ་ག་རེ་བྱས་ནས་བཟོ་ཡིན་ལབ་ན། ད་དེ་རིང་ཧ་ཅང་གི་གལ་ཆེན་མོ་ཅིག་དང་ཨ་ནི་ང་རང་གི་ད་དངོས་གནས་དྲང་གནས་ད་མི་ཚེ་གི་ད་ཉམས་མྱོང་ལབ་ན་མི་འདུག་ད་ང་རང་གི་ད་ཚོར་སྣང་ལབ་ན་མི་འདུག་འོ་ད་དེ་རྣམ་པ་ཚོ་ལ་རྡོག་རྡོག་ཅིག་ཞུ་ཡ་ཡིན་རོ། ད་དེ་ཡང་ནི་བསམ་འཆར་རང་ནང་ལ་ད་སོ་སོའི་རང་བསམ་པའི་ནང་ལ་ག་རེ་ག་རེ་རོ་ཅིག་ད་མི་ཚེ་འདིའི་ནང་ལ་ད་བརྟན་པོ་ད་མི་ཚེ་འདི་བར་དུ་སྐྱོང་ཚར་རེད། ཨ་ནི་འདི་ད་ནང་ཨ་ནི་ག་རེ་ག་རེ་འདི་ཡོད་གཙོ་བོ་ད་དེ་ཐོག་ལ་དེ་རིང་གཙོ་བོ་ཞུ་ཡ་ཡིན་རོ། ད་དེ་ནང་ནས་དམིགས་བསལ་གྱི་ད་ང་རང་གི་ག་དུས་ན་ང་རང་ད་དངོས་གནས་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ད་དངོས་གནས་ད་ནི་ད་ང་རང་གི་ཡང་ན་སབ་སི་ཀ་རའི་བར་ལ་མི་འདུག་ཕོ་ལོ་ཝར་ལ་ནི་མི་འདུག་ག་དུས་ན་ངའི་བི་ཌིའོ་ལ་ནི་ད་དངོས་གནས་དྲང་གནས་གཟིགས་བསྡད་མཁན་གྱི་ཨ་ནི་གཟིགས་མོ་བ་ཆ་ཚང་ལ་ནི་འཛམ་གླིང་གི་ས་ཆ་ཕྱོགས་ག་བ་ག་སར་བཞུགས་ཏེ་ཡོད་རེད་བ། ཆ་ཚང་ལ་ནི་སྙིང་ཐག་པ་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ད་དེ་གཙོ་བོ་ད་དེ་རིང་ང་རང་གི་གཙོ་བོ་ད་དམིགས་བསལ་གྱི་ད་འགྲོ་བ་མི་གཅིག་མི་ཆ་བསམ་འཆར་དེ་གཙོ་བོ་ག་རེ་ཡིན་ལབ་པ་ཡིན་ན། ད་ག་དུས་ཡིན་ན་ད་ང་རང་གིས་ད་བསམ་འཆར་རོགས་ཅིག་ཞུས་པ་ཡིན་ན། ད་ད་ལྟ་ང་འདི་ནས་བྱས་ནས་ད་ཡུ་ཊུབ་ཀྱི་ནང་ལ་ད་ལྟ་ང་འདི་ནས་ད་ནི་མི་བྱས་ཡ་དེ་ཅེ་ནལ་ཅིག་འགོ་བཙུགས་ནས་ད་ཕལ་ཆེར་ལོ་2་འགྲོ་འགྲོ་ཕལ་ཆེར་བྱས་བསྡད་རེད་རོ། སོང་ཙང་ད་འདི་ནང་ལ་ང་རང་ལ་ཚོར་སྣང་མ་འདྲ་བ་ཅིག་ག་རེ་བྱུང་སོང་ལབ་ན། ད་ངས་གཙོ་བོ་འདི་ཞུ་ཡ་ཡིན་རོ། འགྲོ་བ་མི་གཅིག་མི་ཆ་ལ་ད་སོ་སོ་དེ་ལ་དེ་ནས་བཟོ་དགོས་ད་གནད་འགག་ཅིག་ཡོད་དེ། དེ་ངས་རྣམ་པ་ཚོ་ལ་ངས་རྗེས་ལ་ཞུ་འོང་རོ། དེ་ད་འདི་ངས་རྗེས་མ་རྗེས་མ་ཅིག་ཞུ་འོང་། དེ་རིང་དེ་ཞུ་མི་དགོས་པ་བྱས། དེ་རིང་གཙོ་བོ་ག་རེ་ཡིན་ལབ་ན་ད་ང་རང་གི་བསམ་འཆར་གཙོ་བོ་ཅིག་ཡིན། ད་ག་རེ་བསམ་འཆར་དེ་ག་རེ་ཡིན་ལབ་པ་ཡིན་ན། ད་ང་རང་ཡིན་ན་ད་འདི་འདྲ་གི་ད་ཅེ་ནལ་འདྲ་བོ་དེ་འདྲ་བཟོ་སྤྱིར་བཏང་ད་བསླབ་པ་སློབ་གཉེར་བྱེད་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ད་དེང་སང་དྲ་རྒྱ་གི་དུས་ཚོད་ཡིན་པ་སོང་ཙང་ད་དེ་འདྲ་ཅིག་ཏོག་ཅིག་མ་ཤེས་པ་ན་ཡང་དེའི་ཐོག་ལ་གོ་རྟོགས་རོགས་ཅིག་མེད་ཏོག་མེད་པ་ཡིན་ན། འོ་མི་སྤྱི་ཚོགས་ནང་ལ་ག་རེ་ཡིན་ན་ཅིག་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་རོ། འོ་ད་དེ་འདྲ་གི་དཀའ་ངལ་ཨ་ནི་སེལ་ཐབས་ད་ཡོད་ན་མེད་ན་དེ་དྲ་རྒྱ་རང་ཆགས་བསྡད་ཀྱི་འདུག་སོང་ཙང་དྲ་རྒྱ་རང་གི་ཐོག་ནས་ག་རེ་བྱས་ན་དཀའ་ངལ་ཅིག་ཡིན་ན་ག་རེ་བྱས་ན་ཅིག་སེལ་ཐུབ་ཀྱི་འདུག་རོ། སོང་ཙང་ད་དེ་འདྲ་ཅིག་ད་ལས་སླ་བོ་ཐོག་ནས་ད་ང་རང་ཚོ་གི་ད་ཅིག་ཕར་ཕྱིན་ཡང་ལས་ཀ་རོགས་ཅིག་བྱེད་དགོས་དྲན་ག་རེ་ཅིག་བྱེད་དགོས་དྲན་ན། ལ་དང་ལུང་པ་བརྒལ་ནས་འགྲོ་དགོས་ཡ་དང་ཕར་ལ་ཅིག་ག་རེ་བྱས་ན་ཅིག་འགྲོ་དགོས་ཡ་དཔེ་མང་པོ་ཞེ་པོ་ཅིག་བྱུང་བསྡད་ཀྱི་འདུག་སོང་ཙང་ད་གུས་པ་རང་གིས་ད་བསམ་བློ་ཅིག་བཏང་བ་ཡིན་ན་ད་དྲ་རྒྱ་རང་གི་ཐོག་ནས་ཅིག་ཞུས་པ་ཡིན་ན་ལས་སླ་བོ་ཐོག་ནས་ག་ཅིག་ཨ་ནི་ལས་ཀ་འགྲོ་ལུགས་འགྲོ་སྟངས་ཡིན་ན་ག་རེ་ཡིན་ན་ལས་སླ་བོ་ཐོག་ནས་སྒྲུབ་ཐུབ་ཡ་དང་ལས་སླ་བོ་ཐོག་ནས་སྒྲུབ་འགྲོ་མཁན་རྣམ་པ་འདྲ་བོ་ཅིག་མང་པོ་ཅིག་མཐོང་སོང་རོ། གཅིག་དེ་རེད། ང་རང་ལ་དེ་ད་དེ་འདྲའི་ཐོག་ནས་ངས་དེ་བྱས་ནས་གཙོ་བོ་ད་ང་རང་གི་ད་ཨ་ནི་བཟོ་དགོས་གནད་འགག་དེ་གཙོ་བོ་དེ་རེད། ཡིན་ན་ད་ང་རང་འདི་བཟོ་འོང་དུས་ཁ་ཅིག་གཅིག་རེ་ཟུང་གཉིས་ཟུང་གིས་ད་དེ་འདྲ་གི་ནི་ཁྱོད་རང་དེ་བཟོ་ཡ་ཡོད་མ་རེད་ལབ་ཡ་ད་དེ་འདྲ་གཅིག་གཉིས་ཅིག་བྱུང་སོང་རོ། ད་ཁོ་ཁག་ཡོད་མ་རེད། མི་རེ་རེ་ལ་བསམ་པ་རེ་རེ་ཡོད་རེད། སོ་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 གི་ད་ཁོ་རང་ཅིག་ཡོད་རེད། ད་དེ་བྱ་ཡ་ཅིག་ཡོད་མ་རེད། རང་སོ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 ་བསམ་པ་རེད། སོ་སོ་སོ་མི་ཚེ་སོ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 ་གར་སྐྱོང་སོ་སོ་སོ་འགྲོ་དགོས་རེད་བ། སོང་ཙང་དེ་འདྲ་ཅིག་རེད། ད་ང་རང་གི་ཨ་ནི་བཟོ་དགོས་ཡ་གནད་འགག་དེ་ད་ང་རང་གཙོ་བོ་ག་རེ་ཡིན་ན་ད་ཨ་ནི་ད་དེང་སང་དྲ་རྒྱ་གི་དུས་ཚོད་ཡིན་པ་སོང་ཙང་ལས་ཀ་ཅིག་ག་རེ་ཅིག་བྱེད་པ་ཡིན་ན་ནི་དྲ་རྒྱ་རང་གི་ཐོག་ནས་ནི་ཨ་ནི་སྒྲུབ་ཡ་དེ་ལས་སླ་བོ་དང་ག་རེ་ཡིན་ན་ཅིག་འདུག་སོང་ཙང་བཟོ་དགོས་ཡ་དགོས་པའི་གནད་འགག་གཙོ་བོ་དེ་རེད། དེ་ཡིན་དེ་ཡིན་པ་ནང་བཞིན་གྱི་ད་གཙོ་བོ་ཅིག་ཞུ་ཡ་ཅིག་ག་རེ་ཡོད་ལབ་པ་ན་ད་ཁ་ཤས་ཁ་ཤས་ད་ང་རང་ད་ཚོར་སྣང་བྱུང་བ་རེད། ད་ཚོར་སྣང་ག་རེ་ཡིན་ལབ་པ་ན་ད་དེ་འདྲས་ཀྱི་ད་ང་རང་ད་ཡུ་ཊུབ་པར་དང་ད་དེང་སང་ད་དེ་འདྲས་ཀྱི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁ་ཅིག་གིས་ད་ལབ་ཡ་ཅིག་ད་ཁ་ཅིག་གིས་ད་ང་རང་ཚོར་སྣང་བྱེད་དགོས་རེད་ད། འོ་ག་རེ་ལབ་ན་ད་ག་འདྲས་ཀྱི་ད་དེ་འདྲས་མཐོང་བསྡད་རེད། ཁ་ཅིག་གིས་ད་ཡུ་ཊུབ་པར་ཆགས་ནས་ཁོ་རང་ཁོ་རང་ཞེ་པོ་ཅིག་ང་རྒྱལ་འདྲ་བོ་ཞིག་རེད། དེ་མིན་ན་དེ་འདྲས་ཅིག་ཁ་ཅིག་དེ་འདྲས་ཅིག་རྣམ་པ་ཅིག་ལྟ་བསྡད་ཡོད་ས་རེད། ད་ང་རྩ་བ་ཉིད་ནས་དཀོན་མཆོག་བླ་མ་དཀོན་མཆོག་སྒོ་ནས་བཞག་ཡོད་རེད། རྩ་བ་ཉིད་ནས་དེ་ནས་མེད་ཞུ་ཡིན་རོ། ཨ་ནི་ཁྱེད་རང་ཚོ་དེ་འདྲས་དྲན་བསྡད་ཡོད་ན་རྩ་བ་ཉིད་ནས་དྲན་ཡོད་མ་རེད། ཁྱེད་རང་ཚོར་སྡིག་པ་བསགས་རོགས་རེད་རོ། ང་རང་ལ་དེ་འདྲ་རྩ་བ་ཉིད་ནས་མི་འདུག་ཁ་ཅིག་ཡང་དྲན་བསྡད་ས་རེད། ང་རང་དེ་འདྲ་གི་ད་དེ་འདྲ་གི་སྐད་ཆ་གོ་ཡ་ཅིག་ལ་ང་དེ་འདྲ་ཅིག་རྒྱབ་ནས་སྐད་ཆ་ཅིག་གོ་སོང་རོ། སོང་ཙང་ད་དེ་འདྲ་གི་དེ་སྐད་ཆ་དེ་ད་ངས་རྣམ་པ་ཚོ་ལ་དེ་ཁ་ཐུག་ལ་ཤེར་བྱས་ཏེ་ག་རེ་ཡིན་ད་པ་ན་ད་སོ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 ་དོགས་པ་བྱེད་པ་ན་ད་ང་རང་དེ་འདྲ་དེ་གཟིགས་བསྡད་མཁན་ནང་ལོགས་ནས་ང་རང་ཕོ་ལོ་ཝར་བྱེད་བསྡད་མཁན་ན་ཁ་ཅིག་དེ་འདྲ་དྲན་བསྡད་མཁན་ཡོད་པ་ཡིན་ན་འོ་དེ་གཙང་མ་ཆགས་ཡ་ཆེད་དུ། གཙང་མ་ཆགས་དགོས་ཡ་ཧ་ཅང་གལ་ཆེན་པོ་རེད། ང་ཚོ་ག་རེ་ཡིན་ན་ཅིག་གཙང་མ་ཆགས་ཚར་ན་དཔེ་ཆ་ཚང་སེམས་སྐྱིད་པོ་ལྷོད་ལྷོད་ཆགས་འགྲོ་གི་རེད། ཨ་ལས་དེ་འདྲས་མི་འདུག་ང་རང་གི་བསམ་བློ་དེ་འཁྲུག་ཤག་ལབ་དེ་ཏན་ཏན་ཁོ་རང་ཚོ་ཕར་ཚུར་ཏན་ཏན་ར་འཕྲོད་འགྲོ་གི་རེད་བ། སོང་ཙང་ངས་དེ་ཞུ་ཡིན། ག་རེ་ལབ་ན་ང་ཚོ་གི་ག་དུས་ནས་རྩ་བའི་བླ་མ་གིས་ང་ཚོ་གི་བཀའ་སློབ་ཅིག་གནང་ཡོད་རེད། དམ་པའི་མཁྱེན་པ་གཟིགས་པ་ཆེན་པོ་མཆོག་ག་དུས་ནས་ང་ཚོ་བཀའ་སློབ་ཅིག་གནང་བསྡད་ཀྱི་ཡོད་བ། དེ་བཀའ་སློབ་ཀྱི་བསླབ་བྱ་ག་རེ་ལབ་ན་མི་འདུག་ག་རེ་ལབ་ན་མི་འདུག་དེ་ང་སེམས་ནང་ལ་ང་རང་གི་སེམས་ནང་ལ་ག་དུས་ནས་ཡོད་རེད། ག་རེ་རེད་ལབ་པ་ན་ང་ཚོ་གི་ཤེས་བྱ་ཡོན་ཏན་ཡོད་ནའང་ཕན་ཐོགས་ཡོད་མ་རེད། རྒྱུ་ནོར་དཔལ་འབྱོར་ཡོད་ནའང་ཕན་ཐོགས་ཡོད་མ་རེད། མི་སྙན་གྲགས་ཡོད་ནའང་ཕན་ཐོགས་ཡོད་མ་རེད། གཙོ་བོ་ང་ཚོ་ཞེ་ན་ག་ཚང་དགོས་རེད། སེམས་པ་བཟང་པོ་དགོས་རེད། རོ། སེམས་པ་བཟང་པོ་བྱེད་དགོས་རེད། ག་དུས་ནས་ང་ཚོ་བཀའ་སློབ་གནང་བསྡད་ཡོད། འོ་འདི་ཀུན་སློང་དེ་ངས་ན་དངོས་གནས་བླ་མ་དཀོན་མཆོག་སྒོ་ནས་སྤང་བཞག་ནས་ང་ཏན་ཏན་དེ་འདྲ་ཅིག་ག་དུས་ནས་ངས་ཅིག་བྱེད་བསྡད་ཡོད། ཁོང་ཚོ་ང་དེ་འདྲའི་མི་ཐོག་ལ་སེམས་པ་བཟང་པོ་རང་གི་ཐོག་ནས་ཅིག་བྱེད་ཀྱི་ཡོད་མ་གཏོགས་པའི་ཕ་ཡི་མི་ལ་གནོད་པ་སྐྱེལ་འདི་མི་ལ་གནོད་པ་སྐྱེལ་འདི་མི་ལ་ཅིག་རེད་སོང་ན་ཕ་ཡི་མི་ལ་ཅིག་རེད་སོང་ན་དེ་འདྲའི་ཀུན་སློང་རྩ་བ་ཉིད་ནས་མེད་རོ། དངོས་གནས་དྲང་གནས་མེད། དེ་འདྲའི་ཀུན་སློང་མེད། དེ་འདྲའི་ཀུན་སློང་གིས་ནི་ང་ཚོ་ག་རེ་བྱས་རེད་ད། ག་རེ་བྱས་ན་ང་རང་ཚོ་མི་ཚེ་གཅིག་རེད། འདི་ལུས་དེ་ལ་ང་རང་ཚོ་ཡང་མི་ལུས་རིན་པོ་ཆེ་ཅིག་ང་རང་ཚོ་ལ་རག་ཡོད་རེད། རྗེས་མ་ཡང་ང་རང་ཚོ་ལ་མི་ལུས་རིན་པོ་ཆེ་རག་གི་ཡོད་ན་མེད་ན་སུ་ཧ་གོ། སྐྱེ་བ་གཅིག་དེ་ལེན་ཏན་ཏན་ང་རང་ཚོ་སྐྱེ་བ་ལེན་གྱི་རེད། ང་ཚོ་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཏན་ཏན་ང་རང་ཚོ་ཁས་ལེན་གྱི་ཡོད་རེད། དེ་བདེན་པ་རེད། དེ་སྐད་ཆ་དེ། ཡང་རྗེས་མ་དེ་མི་ལུས་དེ་ཡང་བསྐྱར་རག་གི་ཡོད་མེད་ལ་དེ་ང་ཚོ་ཧ་གོ་གི་མ་རེད། རོ། ང་ཚོ་དེ་མཁྱེན་དགོས་རེད་ག་དུས་ན། ད་མི་ལུས་ཡག་པོ་རག་ཡ་ལ་ཚེ་འདི་ལ་ང་རང་ཚོ་ག་ཚོད་ནས་འབད་བརྩོན་ཡག་པོ་བྱེད་དགོས་ར། གཙོ་བོ་གཙོ། ག་ཚོད་ནས་འབད་བརྩོན་ཡག་པོ་ག་རེ་ནས་ཅིག་ག་ཚོད་ཉན་ན་ཀྱང་ཡག་པོ་ཕྱོགས་ལ་ག་ཚོད་ཉན་ན་ཡག་པོ་ཕྱོགས་ལ་ཅིག་བྱེད་ཡ་ཅིག་ཡིན་ན་སོ་སོའི་སྐྱེ་བོ་ཐ་མ་ཅིག་ཡིན་པ་སོང་ཙང་ལས་དང་ཉོན་མོངས་ཀྱིས་མཚམས་མཚམས་ལ་ལས་ངན་པ་ཕྱོགས་ལ་མཆོང་འགྲོ་ཡ་རྒྱུག་འགྲོ་ཡ་དང་དེ་འདྲ་འདྲ་མི་འདྲ་ཡོང་མི་སྲིད་པ་མ་རེད། ཡིན་ན་ཡང་ག་ཚོད་ཉན་ན་སོ་སོའི་ངོས་ནས་ཡག་པོ་བྱས་ཏེ་རོ། དེ་ནས་ཡོང་མི་སྲིད་པ་མ་རེད། སོང་ཙང་དེ་བྱས་ནས་སོང་ཙང་རྩ་བའི་བླ་མས་ང་ཚོ་བཀའ་སློབ་དེ་འདྲ་ཞིག་གནང་བཞག་ཡོད་རེད་བ། འོ་ང་ཚོ་དེ་རང་ལ་ཡིད་ཆེས་བྱས་ནས་འགྲོ་དགོས་རེད་ད། དངོས་གནས་དེ་གསུངས་ཚར་རེད། ད་ག་རང་གསུངས་པ་ནང་བཞིན་གྱི་ཏན་ཏན་ད་ག་རང་རེད་འདོད་རེད། ག་རེ་ལབ་ན་ང་ཚོ་གི་ད་ང་རང་ཚོ་ལ་དཔེ་རྒྱུ་དཔལ་འབྱོར་ཆེན་པོ་ཞེ་པོ་ཞིག་ན་ང་མ་གཏོགས་མེད་ལ་ཏན་ཏན་གྱི་ཕར་ཅིག་སླེབས་མི་སྲིད་པ་མ་རེད། ང་རྒྱལ་དེ་སླེབས་མི་སྲིད་པ་མ་རེད། ཡོད་རེད་ལབ་ན་ཡང་ཞུ་གི་མེད་ད། ང་ཧ་མ་གོ། སོ་སོ་སོ་དེ་ངས་ལབ་རྒྱུ་ཐུག་གི་མ་རེད། ཡིན་ན་ཡང་དཔེ་སློབ་སྦྱོང་ཤུགས་ཆེན་པོ་ཅིག་ཡོད་ན་ཡང་ང་ནང་བཞིན་སློབ་སྦྱོང་ཡག་པོ་མེད་མ་རེད་དེ་འདྲ་ཞིག་སླེབས་མི་སྲིད་པ་མ་རེད། ཡོད་རེད་ལབ་ན་ང་ཞུ་ཤེས་ཀྱི་མ་རེད། དེ་ནང་བཞིན་མི་སྙན་གྲགས་ཆེན་པོ་ཅིག་ནས་ད་ང་ནང་བཞིན་མི་ཆེན་པོ་དང་མི་སྐད་གྲགས་ཆེན་པོ་འཛམ་གླིང་འདི་ནང་ལ་ཡོད་མ་རེད། ང་རང་རང་ཡིན་ན་ནི་ཡོང་མི་སྲིད་པ་མ་རེད་རོ། ཡང་དེ་ཁྱེད་རང་ཚོ་ཡོད་རེད་ལབ་ན་ངས་ཞུ་གི་མ་རེད་ད། དེ་ངས་ཧ་གོ་མེད། གང་ཟག་གང་ཟག་སོ་སོ་རྣམ་པ་གི་རྒྱུ་ལྟར་ད་ནི་ང་ཚོ་གི་ད་ལྟ་ཅིག་གི་ནི་སངས་རྒྱས་ཀྱི་མདོའི་ནང་ལ་ཡང་དེ་འདྲ་ཅིག་ང་ཚོ་གསུངས་པ་རེད། སོང་ཙང་ད་ང་རང་གི་ཞུ་ཡ་དེ་དེ་ག་རེ་ཡིན་ལབ་པ་ན། དེ་ང་རང་གི་ད་བསམ་འཆར་ཙམ་ཅིག་ཞུས་པ་ཡིན་རོ། སོང་ཙང་ག་དུས་ཡིན་ན་ཡང་ང་རང་ལ་དེ་ནས་མི་དེ་འདྲ་ཐུག་འོང་དུས་ཡང་བསམ་ཙང་ལམ་ཁ་དེ་ནས་ཐུག་འོང་དུས་ཡང་ང་རང་བསམ་བློ་བྱས་ནས་འགྲོ་བསྡད་མཁན་མི་ཅིག་ཡོད་རེད། སྤྱིར་བཏང་ཡར་འགྲོ་དུས་མར་འགྲོ་དུས་བསམ་པ་ཅིག་ཡིན་ན་བསམ་པ་ཅིག་བཏང་ནས་འགྲོ་བསྡད་ཀྱི་ཡོད། ཡང་མཚམས་མཚམས་ཁ་ཅིག་ཐུག་དུས་སྐབས་དེ་ཡང་དེ་ནས་ཧའི་ཧའི་དང་བའི་བའི་དེ་ནས་སྤྲད་མཁན་དེ་ནས་ཡོང་སྲིད་ཀྱི་རེད། ཁ་ཅིག་ད་དེ་འདྲས་ཀྱི་ཡང་དེ་འདྲས་མ་མཐོང་བའི་རྣམ་པ་འདྲ་བོ་དེ་འདྲས་ཅིག་བྱུང་ཡོད་པ་ཡིན་ན། ཨོ་དེ་ནས་ཆ་ཚང་ལ་ནི་ངེད་ཀྱི་དེ་འདྲས་དང་ངའི་ངོས་ནས་དེ་ཨིག་ནོར་ཡང་ན་ཨིན་ཇི་ནང་ནས་ཨིག་ནོར། ཡང་མི་ང་རང་ཚོ་སྐད་ཆ་ནང་བཤད་པ་ན་མ་མཐོང་མདོག་མདོག་འདྲ་བོ་བྱེད་ཀྱི་འདུག་དེ་འདྲས་འདྲ་བོ་བྱེད་ཀྱི་འདུག་དྲན་གྱི་ཡོད་པ་ན་རྩ་བ་ཉིད་ནས་མ་དྲན་རོགས་བྱེད་ཞུ་ཡིན་རོ། དེ་ཞུ་དགོས་རྒྱུ་མཚན་ག་རེ་རེད་ལབ་བསམ་ཚར་ང་ཚོ་ལས་ཀ་བྱེད་ན་བསམ་བློ་དེ་འདྲ་འཁོར་འོང་དུས་ཧོབ་རྒྱག་ཧོབ་རྒྱག་རྒྱག་ལ་ཕར་ཕྱོགས་ལ་ངོ་ཤེས་པ་དེ་འདྲ་ཐུག་འོང་དུས་ཧའི་ཧའི་དང་བའི་བའི་དེ་འདྲ་ཡོང་སྲིད་ཀྱི་རེད་བ། ཁོ་ད་འགྲོ་འོང་དུས་ཕར་ཕྱོགས་མི་དེ་བསམ་བློ་ཅིག་བཏང་འགྲོ་དུས་འོང་དུས་ཁོ་རང་བསམ་པ་ནང་འགྲོ་དེ་རེད་བ། ད་དེ་ག་ཚོད་ཁོ་སྐད་ཆ་ལན་དེ་ཕ་ཡི་དེ་རུ་ཁོ་ཡི་ད་དེ་བའི་བའི་ད་དེ་སྤྲད་དེ་ལ་ང་ཚོ་ལན་དེ་འདྲ་སྤྲད་རག་མ་འོང་དུས། ད་ཁོ་ང་ལ་བེད་ཁོ་རང་འདི་ཡི་ག་རེ་ཟེར་ན་ཨིག་ནོར་བྱས་སོང་། ད་དེ་ལ་བརྟེན་ནས་ཡང་རླུང་ལངས་མི་སྲིད་པ་མ་རེད་བ། མི་ལ་དེ་འདྲ་བྱུང་སྲིད་ཀྱི་རེད། ཁ་ཅིག་ཁ་ཅིག་ཕ་ཡི་བསམ་པ་ནང་འགྲོ་དུས་ཡོད་དེ་དེ་འདྲ་བྱས་ནས་འགྲོ་དུས་ཡོང་དུས། དེ་སྐབས་དུ་ཁོ་ལ་ལན་ཏག་ཏག་དེ་རག་མ་འོང་དུས། ངས་ཁོ་ལ་ལན་ཕ་རེ་ཁོ་ལ་ངས་དེ་འདྲའི་གོ་ཡབ་འགྲོ་ཐོས་ནས་ལས་ཀ་ཁོ་ལ་ཅིག་ལབ་ཡིན་ཅིག་བྱས་ཡིན། ཡིན་ན་ཁོ་ང་ལན་རྒྱབ་མ་སོང་ར། སོང་ཙང་ད་ཁོ་ང་ཨིག་ནོར་བྱེད་ཀྱི་འདུག་ད་ཁོ་རང་ཞེ་པོ་ཅིག་ཡིན་མདོག་མདོག་བྱེད་ཀྱི་འདུག་དེ་འདི་དྲན་མི་སྲིད་པ་མ་རེད། ཁོ་ད་དེ་ནས་ང་རང་ཚོ་ནོར་འཁྲུལ་ཡོང་མི་སྲིད་པ་མ་རེད་རོ། ཕར་ཕྱོགས་དུ་ཁོང་བསམ་པ་ཡོད་རོ་དེ་ཕྱོགས་ཅག་ག་བ་ག་ས་ནས་འདི་ཡོང་སྲིད་ཀྱི་རེད། ད་དེ་འདྲའི་རྐྱེན་པས་ཡང་། སྤྱིར་བཏང་ང་རང་ཚོ་ནང་ལོགས་ཡང་དེ་འདྲའི་གི་ཕར་ཚུར་ཡང་གྲོགས་པོ་གྲོགས་པོ་ནང་ལོགས་དེ་འདྲའི་གི་ཡང་། ཨོ་ད་དེ་འདྲའི་གི་ཡང་། རླུང་ལངས་ཡ་དང་དེ་འདྲ་ཡོང་མི་སྲིད་པ་མ་རེད། ཡང་ང་འདྲ་བོ་ན་ད་དེ་འདྲ་རྩ་བ་ཉིད་ནས་ཁྱེད་རང་ཚོ་ལ་དེ་འདྲ་རྩ་བ་ཉིད་ནས་སུ་གཅིག་ལ་མེད། རོ། རེད་མ་ཡོད་རེད་ལ་ནི་ངས་བཤད་ཤེས་ཀྱི་མེད་རོ། སོང་ཙང་། འགྲོ་བ་མི་རེད། སྐྱོན་གཅིག་གཅིག་གཉིས་གཅིག་ཆ་ཚང་ནང་ལ་ཡོང་རེད་ད། ནོར་འཁྲུལ་གཅིག་གཉིས་ཆ་ཚང་ནང་ལ་ཡོད་རེད། དེ་ནོར་འཁྲུལ་དེ་ང་རང་ཚོ་ད་ང་རང་ཚོ་བསམ་པ་རྒྱ་ཆེན་པོ་ཞིག་བཏང་ན་ང་རང་ཚོ་ག་ཚོད་ཉན་ན་ཅིག་སུབ་ནས་མ་གཏོགས་ལས་སླ་བོ་ང་ཚོ་སུབ་ཐུབ་ཡ་ཁོ་རང་ཡོད་མ་རེད། ནོར་འཁྲུལ་མེད་པ་དེ་དཀོན་པོ་རེད། ག་རེ་བྱས་ན་ང་རང་ཚོ་ག་རེ་སོ་སྐྱེ་ཐ་མ་གཅིག་རེད། རོ། སོ་སྐྱེ་ཐ་མ་ཡིན་པ་སོང་ཙང་སངས་མ་རྒྱས་བར་དུ་ང་རང་ཚོ་ལ་ནོར་འཁྲུལ་གཅིག་དང་གཅིག་ཡོང་སྡོད་ཀྱི་རེད། ཡང་ནོར་འཁྲུལ་ཡོང་སྡོད་ཀྱི་རེད། ང་རང་ཚོ་ངོས་ནས་ག་ཚོད་ཉན་ཉན་ནོར་འཁྲུལ་དེ་སུབ་ཡག་གི་ཐབས་ཤེས་བཏང་དགོས་རེད་རོ། ནོར་འཁྲུལ་ཡོང་སྡོད་ཀྱི་རེད། ནོར་འཁྲུལ་རང་ག་ལ་འགྲོ་བསྡད་པ་ཡིན་ན་ཡང་ཡོང་གི་མ་རེད། ག་ཚོད་ཉན་ཉན་སོ་སོའི་ངོས་ནས་འབད་བརྩོན་བྱེད་དགོས་རེད། རོ། བྱས་ཙང་གཙོ་བོ་འདི་རེད་ད། ད་ལྟ་ང་རང་གི་ཕོ་ལོ་ཝར་དེ་ཚོ་ལ་ཞུ་ཡ་གཙོ་བོ་དེ་དེ་ཡིན་རོ། ཁྱེད་རང་ཚོ་ད་ནས་བར་དུ་ང་ལ་རྒྱབ་སྐྱོར་ཆེ་བོ་ཞིག་གནང་སོང་། དེ་རིང་ངས་གཙོ་བོ་གཙོ་བསམ་འཆར་ཞུས་ཏེ་རོ། འགྲོ་བ་མི་གཅིག་མི་ཆ་ལ། སོང་ཙང་། ད་ང་རང་གི་བསམ་འཆར་རང་གི་ཐོག་ནས་རྣམ་པ་ཚོ་ལ་ཅིག་ཞུ་འདོད་མ་གཏོགས་པས་ང་ཡང་ཁྱེད་རང་ཚོ་རྣམ་པ་ཚོ་ལ་ཡང་དེ་བསླབ་བྱ་རྒྱག་ཡ་དང་དེ་ང་བཀའ་སློབ་དང་ད་དེ་རྩ་བ་ཉིད་ནས་ང་ཡོད་ལ་ཡོད་མ་རེད་ལ་ཤེས་ཡིན་མ་རེད་ཅིག་བཤད་མཁན་ཅིག་མ་རེད་མི་དེ་རོ། ང་ག་རེ་ཡིན་ན་ག་དུས་ནས་ཁ་ལས་ཁ་ཐུག་ཅིག་ཞུ་བསྡད་མཁན་མི་ཅིག་ཡིན་རོ། སོང་ཙང་ད་ཁ་ཅིག་ལ་དངོས་གནས་དྲང་གནས་དེ་འདི་དངོས་གནས་ཡག་པོ་འདུག་དྲན་མཁན་ཡོང་སྲིད་ཀྱི་རེད། ཁ་ཅིག་དེ་ཆོ་མེད་སྐྱོ་ག་རེ་རོ་བཤད་དེ་རེད་དྲན་སྲིད་ཀྱི་རེད་རོ། མི་འཛམ་གླིང་ནང་ལ་མི་འདྲ་མི་འདྲ་མེད་སོང་ཙང་བསམ་བློ་འདྲ་མི་འདྲ་ཡོད་སོང་ཙང་། བསམ་བློ་གཅིག་པ་གཅིག་རྐྱང་ཡོང་ཐུབ་ཀྱི་མ་རེད་བ། བྱས་ཙང་གི་རེད་བ། ང་ཚོ་འགྲོ་བ་མི་ཡིན་པ་སོང་ཙང་ད་ང་རང་གི་ བསམ་བློ་གཙོ་བོ་དེ་ག་རེ་ཡིན་ན་ང་རང་ད་འགྲོ་བ་མི་གཅིག་རེད། འཛམ་གླིང་འདིའི་ནང་ལ་ད་ང་རང་ཚོ་ལ་མི་འགྲོ་གཅིག་ད་སོང་ཙང་ང་རང་ཚོ་འདི་མི་རབས་ཀྱི་མི་ང་ཚོ་མི་རབས་གཅིག་པ་གཅིག་ད་ད་ལྟ་ང་ཚོ་ག་ཚོད་ཡོད་མཁན་ད་ལྟ་ང་ཚོ་མཉམ་དུ་ག་ཚོད་ཡོད་མཁན་ད་ང་རང་ཚོ་ད་མི་རབས་གཅིག་པ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ད། ད་དེ་རྗེས་མ་ལ་ཡང་ཁོ་རང་མི་རབས་གསར་པ་ཞིག་ཆགས་འགྲོ་གི་རེད། ང་ཚོ་རྗེས་མ་ན་ལོ་100་དང་ལོ་150་རྗེས་ལ་རྦད་ཁོ་རང་ཅན་ཆགས་འགྲོ་གི་རེད་བ། སོང་ཙང་ད་ང་རང་ཚོ་ཡོད་པའི་རིང་དེ་ལ་སྐྱིད་པོ་དང་ཡག་པོ་དང་ག་རེ་བྱས་ན་ཅིག་ཡོང་སྡོད་ཀྱི་འདུག་བ། སོང་ཙང་དེ་ང་རང་ཚོ་ག་རེ་ང་རང་ཚོ་ངོས་ནས་ག་ཚོད་ཉན་ན་དེ་འདྲའི་ཁོ་མི་སུ་དང་སུ་ཐུག་ན་ཡག་པོ་བྱས་ནས་བསྡད་ཡ་དང་སུ་ཐུག་ཐུག་ན་སྐྱིད་པོ་བྱས་ནས་བསྡད་ཡ་དང་སྐྱིད་པོ་བྱས་ནས་བཞུགས་ཡ་དང་ཡིན་གཅིག་མིན་གཅིག་འབད་བརྩོན་གནང་དགོས་ཡ་ང་རང་ཆ་ཚང་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་འདི་ང་རང་ཚོ་དཔེ་མི་ཚེ་གཅིག་མ་གཏོགས་ཡོད་མ་རེད་བ། ང་རང་ཚོ་གི་མི་རབས་རྗེས་མ་དེ་ལ་ག་རེ་ང་རང་ཚོ་གི་ངོས་ནས་ག་ཚོད་ཅིག་ཨ་ནི་ཡག་པོ་ཁོང་ཚོ་དེ་ཡོང་རྒྱུ་གི་མི་རབས་དེ་ལ་ག་ཚོད་ཀྱི་ཡག་པོ་གི་ཨ་ནི་དེ་སྤྱོད་ལམ་ཡག་པོ་ཐོག་ནས་ག་ཚོད་སྤྲད་ཡ་འདུག་དེ་རྩིས་སྤྲད་ཡ་འདུག་དེ་རྩིས་སྤྲད་ཡ་ང་རང་ཚོ་གི་འབད་བརྩོན་བྱེད་དགོས་རེད། དེ་ཙང་ཡོང་རྒྱུ་གི་ཡོང་ཡོང་མང་པོ་ཞིག་ཡོད་རེད་བ། དེ་ཚོ་ལ་ང་རང་ཚོ་གི་དེ་འདྲ་སྤྲད་ཡ་གི་ང་རང་ཚོ་འབད་བརྩོན་གཙོ་བོ་བྱེད་དགོས་རེད། མ་གཏོགས་པའི་ང་རང་ཚོ་ག་ཚོད་མཐོང་མཁན་ངོ་གནམ་སྔོན་མ་ང་ཚོ་མཐོང་ཆོག་མཁན་གྱི་སྡུག་ཅག་ལྟ་བ་ག་རེ་མཐོང་ཡོད་དེ་ཆ་ཚང་ཁོ་ལ་བསྟན་བཞག་པ་ཡིན་ན། དེ་ཡོང་གི་ཡོད་མ་རེད་ཏག་ཏག་ཅིག་སོང་ཙང་ང་ཚོ་འདི་ནས་མྱོང་སོང་ཁྱེད་ཚོ་འདི་ནས་མྱོང་དགོས་རེད་ལ། ང་རང་ཚོ་ག་ཚོད་ནས་བཟོད་པ་བཞེས་ནས་རོ། གང་ངན་ངན་ཅིག་སོ་སོའི་ངོས་ནས་རོ་གང་ངན་ངན་ཅིག་སོ་སོ་སོང་ཙང་ད་སྡུག་བསྔལ་དང་དཀའ་ངལ་ཅིག་མཐོང་ཡོད་མ་ན། སྡུག་བསྔལ་དཀའ་ངལ་འདི་དངོས་གནས་དྲང་གནས་བཤད་ན་ང་རང་ཚོ་ཤི་སྟངས་ཤེས་པའི་ཐོག་ནས་ང་རང་ཚོ་བཞུགས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་གི་བསམ་འཆར་ཙམ་ཅིག་རེད་ད་དེ། ཨ་རེ་ད་ངས་རྣམ་པ་ཚོ་ལ་དེ་ཁྱེད་རང་ཚོ་དེ་བྱེད་དགོས་རེད་དེ། དེ་ཙམ་ཞིག་བྱེད་དགོས་མེད་ད། ང་ཚོ་བཞུགས་ཐུབ་པ་ན་ང་ཚོ་དེ་འདྲ་ཞིག་རྣམ་པ་ཚོ་ལ་ང་རང་ཚོ་གི་དེ་འདྲ་ཞིག་བཞུགས་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་དྲན་བསྡད་རེད་ངས་རོ། ད་དེ་འདྲ་ཞིག་རེད། སོང་ཙང་ད་འདི་ནང་ལ་ངས་སྐད་ཆ་བཤད་ཡ་དེ་དཔེ་མང་པོ་དང་དེ་འདྲ་ཞིག་ནས་ཆགས་སོང་རོ། ཨ་ནི་རྣམ་པ་ཚོ་ལ་ནས་དགོངས་འགལ་མེད་པ་ཞུ་ཡིན་རོ། སོང་ཙང་ད་གཙོ་བོ་ད་དེ་འདྲ་ཞིག་རེད། སོང་ཙང་ད་མཐའ་མ་དེ་ལ་ཞུ་འདོད་ག་རེ་བྱུང་སོང་ལབ་ན། ད་དེ་ངས་བི་ཌི་ཡོ་གཅིག་བཤད་འོང་དུས་མགོ་ནས་མཇུག་བར་དུ་གཅིག་བཤད་འོང་དུས། ད་དེ་ན་ཆད་པ་དང་ལྷག་པ་དང་བཤད་མ་ཤེས་པ་དང་། ཨོ་ད་དེ་འདྲ་ཅིག་ཨ་ནི་ཏན་ཏན་ཡོད་ཀྱི་རེད། ཡོད་པ་ན་དེ་ལ་རྩ་བ་ཉིད་ནས་ཐུགས་དགོངས་པ་རྒྱལ་བ་ཉིད་ནས་མ་ཚོམ་རོགས་ཞུ་ཡིན། ག་རེ་ན་ང་ཞེ་པོ་ཡག་པོ་བཤད་ཤེས་མཁན་ཅིག་མ་རེད་ལ། ད་འདི་ང་རང་གིས་ད་དེ་རིང་ག་རེ་ན་བསམ་འཆར་ཅིག་ཨ་ནི་ཇུས་འདོན་ཅིག་འགྲོ་སོང་། ག་རེ་ན་ད་ང་རང་མང་པོ་ཆོག་མོ་ཅིག་ལྟ་འོང་དུས་ཅིག་ད་ཁ་ཅིག་ལ་དེ་འདྲ་གི་དེ་ནས་དོགས་པ་དེ་འདྲ་ཅིག་སླེབས་ཀྱི་མེད་ན་ང་རང་དྲན་གྱི་འདུག་རོ། སོང་ཙང་དེ་འདྲ་གི་ད་དེ་འདྲ་གི་དོགས་པ་གཙང་མ་གཙང་རྐྱང་ཆགས་ཡ་ཆེད་དུ་ངས་རྣམ་པ་ཚོ་ལ་དེ་ཞུས་དུས། སོང་ཙང་ང་རང་ཚོ་གི་ད་ཨ་ནི་ད་འདི་ང་རང་ཚོ་ཡུལ་འཛམ་གླིང་འདི་ནས་མི་ག་ཚོད་ཅིག་ང་རང་ཚོ་མཐོང་གི་འདུག་སོང་ཙང་ང་རང་ཚོ་ཆ་ཚང་གཅིག་རེད་རེད། ང་རང་ཚོ་ནང་ཚང་གཅིག་གི་མི་རེད་རོ། ང་ཚོ་ཆ་ཚང་གཅིག་རེད་རོ། སོང་ཙང་ཁོ་ཁོ་འདི་རེད་ང་ང་འདི་རེད་སྐད་ཆ་རྩ་བ་ཉིད་ནས་མ་རེད། ང་རང་ཚོ་འདི་མི་རབས་ཀྱི་མི་རེད། ང་རང་ཚོ་མི་རབས་གཅིག་པ་རེད། ང་རང་ཚོ་གི་ད་ཡོད་ན་མེད་ན་ང་རང་ཚོ་ནང་ཚང་གཅིག་གི་མི་རེད། ཆ་ཚང་འཛམ་གླིང་འདི་གོ་ལ་འདི་ནང་ག་ཚོད་ཅིག་མཐོང་གི་ཡོད་པ་ཡིན་ན་ཡང་། ད་ལོ་150་རྗེས་ལ་ནི་ཆ་ཚང་ཅན་ཆགས་འགྲོ་གི་རེད། དེ་ནས་ཡང་གསར་པ་ཅིག་མི་རྗེས་མ་ཅིག་ད་ནི་ང་རང་ཚོ་གི་ད་མི་རབས་ང་རང་འོག་མ་དེ་ཚོ་ད་གསར་པ་དེ་ཚོ་ནི་ཁོ་ཚོ་གི་ཡང་མི་རབས་ཅིག་འགོ་བཙུགས་དགོས་རེད། སོང་ཙང་ང་རང་ཚོ་གི་མི་ཚེ་འདི་ནང་ལ་ང་རང་ཚོ་ག་ཚོད་ཉན་ན་ཡང་ཨོ་ག་ཚོད་ཉན་ན་ང་རང་ཚོ་གི་ཅིག་ཨ་ནི་རྩ་བའི་བླ་མའི་གསུང་བ་ནས་བཀའ་སློབ་ནང་བཞིན་ང་ཚོ་སེམས་པ་བཟང་པོ་བྱེད་དགོས་ཡ་དང་ཨ་ནི་སྙིང་རྗེ་དང་ཨ་ནི་བྱམས་པ་དང་ཨ་ནི་བྱང་ཆུབ་སེམས། ཨོ་ད་དེ་ཐོག་ནས་ང་རང་ཚོ་ག་ཚོད་ཉན་ན་བསམ་བློ་བཏང་ཐུབ་ཡ་ཅིག་ང་རང་ཚོ་དགོས་ཡ་དེ་ཧ་ཅང་གི་ཨ་ནི་ཆེན་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། སོང་ཙང་ད་དེ་འདྲ་ཆེན་པོ་དེ་ཞུ་ཡ་མི་འདུག་ད་དེ་ནང་ནས་ཆད་པ་དང་ལྷག་པ་དང་དེ་འདྲ་མ་འགྲིག་པ་དེ་འདྲ་བྱུང་བ་ཡོད་ན་ཨ་ནི་ཆ་ཚང་ལ་རྩ་བ་ཉིད་ནས་ནི་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་ཡང་སླར་དུ་ཡང་མཇལ་བའི་ཆ་ཚང་ལ་སྨོན་ལམ། ད་མུ་མཐུད་ནས་འདི་བི་ཌི་ཡོ་མང་པོ་ཞིག་ཕུལ་ཡ་ཡོད། སོང་ཙང་ག་ལེ་ག་ལེ་བྱས་ནས་ཕུལ་ཡ་ཡིན། དེ་རིང་འདི་དེ་ངའི་བསམ་འཆར་ཙམ་ཞིག་ཞུ་བ་ཡིན། ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས།